སློབ་ཕྲུག་རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས། ད་ང་ཚོ་བསླབ་བྱ་མུ་ཏིག་ལས་ཕྲེང་བ། ཁ་སང་གི་ཀློག་མཚམས་འདི་ནས་མར་བྱས་བྱས་བྱས། མུ་མཐུད་བྱས་བྱས་མར་འགྲེལ་བཤད་ཞུ་གི་ཡིན། ད་བསླབ་བྱ་མུ་ཏིག་ལས་ཕྲེང་བ། ཕྲེང་བ་ཞེས་པའི་ཚིག་འདི་ལ། འ་ཡོད་ན་འགྲིག་པ་རེད། མེད་ན་ཡང་འགྲིག་པ་རེད། ང་ཚོ་འདི་ཡོད་པ། རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། འཛིན་གྲྭ་དགུ་པའི་ནང་དེ་ནས་མར་ཕྱི་ལ་དག་ཡིག་ཅིག་ནང་ཡོད་པ། ཕྲིན་དང་ཕྲེང་སོགས་གང་ཡང་རུང་། ཕྲིན་ལས་ཀྱི་ཕྲིན། ཕྲེང་བ་གི་ཕྲེང་། དེ་ཚོ་ལ་ཡ། ཨ་ནི། འ་ཡོད་ན་འདྲ་མེད་ན་འདྲ། སྔོན་འཇུག་འ་བྲིས་ན་འགྲིག་རེད། མ་བྲིས་ན་འགྲིག་རེད་པ། འོ་ཡ་ད། ང་ཚོ་འདི་ནས་མར་ཁ་སང་། གྲོགས་ལ་གཉེན་ཆེན་མང་ན་ཞེ་ཆགས་ཡོང་ཟེར་འདི་བར་དུ་ཁ་སང་ཕྱིན་ཚར་བ་རེད། ད་ཁ་སང་གི་འདི་ནས་ཡ། རྣམ་པ་ཚོ་ལ་བསྐྱར་ཟློས་འདྲ་པོ་ཞུ་དགོས་ཡ་གལ་ཡོད་ཀྱི་མ་བསམ་གྱི་འདུག་རེལ་ཆོས། གཉེན་ལ་རེལ་ཆོས་ཆེ་ན་ནམ་ཕུགས་འཁོན། བྲན་ལ་འབར་ཤ་ཆེ་ན་འཁོར་རྒན་དཀོན། འཁོར་ལ་ཆེས་ཆེར་བཙུམ་ན་སྙིང་སྐྲན་འཇུག་གྲོགས་ལ་གཉེན་ཆེན་མང་ན་ཞེ་ཆགས་ཡོང་། དེ་ག་དེ་རེད། ཁ་སང་ང་ཚོ་འདི་ནས་ཡར་བྱས་བྱས་དུས་ཕྱིན་ཚར་བ་རེད། ཡ། ད་ཁ་སང་ང་ཚོ་འདི་ནས་མར་རེལ་ཆོས་ཟེར་ན་ནི། སྤྱོད་པ་དང་འབྲེལ་བ་ཡོད་པ་རེད་པ། སྤྱོད་པ་གང་བྱུང་མང་བྱུང་བྱས་ཏེ། སྤྱོད་པ་ཚུལ་བཞིན་མ་ཡིན་པ་བྱས་ཏེ། དེ་ནས་བྲན་ཟེར་ན་བྲན་གཡོག་དེ་ནས་འབར་ཤ་ཟེར་ན་འདི་ཡིན་པ། ཕ་ཇོ་འདི་ལ་ཡ། སྡིགས་ར་འདྲ་པོ་འདི་འདྲ་བསྐུལ་བྱས་བྱས། སྡིགས་དམོད་འདྲ་པོ་བྱས་བྱས་དེ་ཚོ་འབར་ཤ། འདི་ཡིན་པ། ཆུ་ཚོད་7་དང་སྐར་མ་16། དེ་ནས་སྙིང་སྐྲན་ཟེར་ཡ་དེ་ནི། སྤྱིར་བཏང་སྐྲན་ཟེར་ན་ན་ཚ་རེད་པ། ད་སྙིང་སྐྲན་ཟེར་ན། སྙིང་ལ་ཡ། སྙིང་ནད་འཇུག་གི་རེད་བྱས་པ་རེད། ད་གཉེན་ཆེན་ཟེར་ན། གྲོགས་ལ་གཉེན་ཆེན་མང་ན་ཞེ་ཆགས་ཡོང་། ད་ལྟ་དེའི་གཉེན་ཆེན་ཟེར་དུས་ཙམ་པ་གཞན་ལ་ཐུབ་ཚོད་དང་བརྙས་བཅོས་བྱེད་ཡ་དེ་འདྲ་ལ་གོ་ཕྱིན་པ་རེད། ཨ་ནི་ཡང་རྔན་ཟེར་ཡ་དེ་ང་ཚོ་དེ་འདྲ་ལ་གོ་ཡོད་རེད། རྔན་པ་ལབ་ཀྱི་ཡོད་པ། ང་རང་ཚོ་རྔན་པ་ཉོས་ཟེར་ཡ་དེ། འོ་དེ་འདྲ་ལ། གཉེན་ཆེན། རྔན་པ། འོ་དེ་འདྲ་ལ་གོ། སྐབས་དེའི་ད་ལྟ་རྔན་པ་དེ་སྐད་ཆ་མ་རེད། ཕར་གཞན་ལ་སྐྱོན་བརྗོད་དང་། བརྙས་བཅོས་དང་མཐོང་ཆུང་ལ་སོགས་པ་འོ་དེ་འདྲ་ལ་གོ་ཕྱིན་པ་རེད། ད་ད་རིང་འདི་ནས་མར། འོ་ཡ། ད་རིང་ཀློག་མཚམས་འདི། ད། དཔེ་ངན་གཞན་ལ་ལྟོས་ན་རང་ལ་འཁོར། ཁ་བཀྲ་མི་ས་བརྣག་པ་སེམས་ལ་ཞོག་གཉེན་ལ་མི་ལྟོས་བྱམས་པ་ཡིད་ལ་འཛིན། ཉན་ལུགས་ཡོད་ཀྱང་ཕྱི་རུ་འཇམ་སྐད་སྙན། འོ་ཡ། དེ་ནས་མར་བྱས་བྱས་བྱས་ད་ཀློག་ཡིན། བྲིས་དགོས་ཡ་དེ་འདྲ་འདུག་ན་དེ་བྲིས་བྲིས་བྱས། ད་ཡིན་ནའི་ལས་དེ་ནས་མར་རྣམ་པ་ཚོས་ཚིག་མ་མཁྱེན་པ་དེ་འདྲ་གང་ཡང་ཡོད་མ་རེད། དཔེ་ངན་ཟེར་ན་ནི་དཔེ་ངན་པ། མིག་དཔེ་ངན་པ་སྟོན་ཡ་དེ་ཟེར་གྱི་རེད་པ། འོ་ཡ། དཔེ་ངན་གཞན་ལ་ལྟོས་ན་རང་ལ་འཁོར། གཅིག་གིས། མི་གཞན་པ་ལ་མིག་དཔེ་ངན་པ་དེ་འདྲ་མ་སྟོན། རེད་པ། སོ་སོའི་གི་བྱེད་སྟངས་ཁྱད་མཚར་པོ་དེ་འདྲ་བྱས་འདི་བྱས་ནས་མིག་དཔེ་ངན་པ་དེ་འདྲ། ལམ་ལུགས་སྲོལ་ངན་པ་དེ་འདྲ། སྲོལ་ངན་པ་དེ་འདྲ། གཞན་ལ་མ་ལྟོས། བ་འོ་ཏ་ན་རོ་ལྟོས་དང་གཏོད། གསར་གཏོད། གཏོད་དེ་ཚོ་རེད་པ། དེ་འདྲའི་ལམ་ལུགས། གཅིག་གི་གསར་པ་དེ་འདྲ་མ་ལྟོས། གཞན་ལ་དེ་འདྲ་མ་སྟོན་ཟེར་བྱས་པ་རེད། གང་ཡིན་ཟེར་ན། མིག་དཔེ་ངན་པ་དེ་འདྲ་སྟོན་པ་ཡིན་ན། ཨ་ནི། མི་གཞན་དག་དེ་ཚོ་ཡང་། ཡ་རབས་མ་ཡིན་པའི་སྤྱོད་ངན་རིགས་དེ་འདྲས། རེད་པ། ཁོ་ཚོས་ཀྱིས་ཁོ་ཚོ་ལ་སྐྱོན་ངན་པ་འཇུག་འགྲོ་གི་རེད་ལ། ཨ་ནི་ད་ལྟ་དཔེ་ངན་གཞན་ལ་ལྟོས་ན་རང་ལ་འཁོར་ཟེར་ཏེ། དཔེར་ན་ཁྱེད་རང་ཨ་ནི་འགོ་ཁྲིད་འདྲ་པོ་ཅིག་ཡིན་པ་ཡིན་ན། ཁྱོད་རའི་སྤྱོད་པ་ངན་པ་འདི་དང་འདི་ལྟ་བུ་བྱས་པ་ཡིན་ན། ཨ་ནི་མ་ཇོ་འོག་གི་གཤམ་འོག་གི་ལས་བྱེད་དེ་ཚོ་ལ་ཡ། ཨ་ནི་དེ་འདྲ་དེ་འདྲ་མ་བྱེད་ཨ་ལབ་ས་རྙེད་ཀྱི་མ་རེད། གང་ཡིན་ཟེར་ན། ཨ་ནི། ཁྱོད་རས་ཀྱིས་ཡང་དེ་འདྲ་དེ་འདྲ་བྱས་སོང་བ་བྱས་བྱས་བྱས་ནས། ཨ་ནི། སྐྱོན་བརྗོད་འདི་སོ་སོ་ལ་ཚུར་འཁོར་ཡོང་གི་རེད། ད་ཕ་མ་དང་འབྲེལ་བ་ཡོད་པའི་སྐད་བཤད་ན། ཕ་མ་འདི་དེ་ཚོས་ཆང་རག་ལོངས་སུ་སྤྱད། ཐ་མག་ལ་ལོངས་སུ་སྤྱད། རེད་བ། འདི་བྱས་ནས་ཨ་ནི་སྤུ་གུ་ལ་ཡ་དེ་འདྲ་མ་བྱེད་ཟེར་ལབ་ན་ལབ་ས་ཡོད་མ་རེད་བ། སྤུ་གུ་གིས་པཱ་ལགས་ཁྱེད་རང་བྱེད་ཀྱི་འདུག་ཨ་མ་ལགས་ཁྱེད་རང་བྱེད་ཀྱི་འདུག་ཚུར་འཁོར་ཡོང་གི་རེད་བ། དེ་ནང་བཞིན་ང་རང་ཚོ་སུ་དང་སུ་ཡིན་ནའི་རེད། དགེ་རྒན་ཅིག་ཡིན་ན། རེད་བ། ཁོ་རའི་གི་སྤྱོད་པ་ངན་པ་འདི་དང་འདི་ལྟ་བུ་བྱས་ན། ཨ་ནི་མ་འཇོག་འོ་ཤ་མོ་གི་སློབ་ཕྲུག་ལ་མ། དེ་འདྲས་མ་བྱེད་ཟེར་བྱས་ལབ་ས་ཡོད་མ་རེད་བ། བྱས་ཙང་དཔེ་ངན་པ་འདི་སྲོལ་ངན་པ་ལམ་ལུགས་ངན་པ་འདི་སོ་སོས་བྱས་བཞག་པ་ཡིན་ན། ཨ་ནི་ཕར་ཕྱོགས་འདི་ལ་ཡ་ལབ་ས་ཡོད་མ་རེད། གང་ཡིན་ཟེར་ན། ཕར་ཕྱོགས་འདི་གིས་ཚུར་རིག་པ་བཏང་ནས་ལབ་དགོས་རེད་བ། ཁྱེད་རང་གིས་འདི་དང་འདི་བྱས་སོང་། སྐྱོན་བརྗོད་དེ་ཚུར་ཕོག་གི་རེད་བ། བྱས་ཙང་དཔེ་ངན་གཞན་ལ་ལྟོས་ན་རང་ལ་འཁོར། ད་འདི་ཚང་མ་ལ་བརྩི་ཡ་ཡོད་ད། རྒན་པ་གིས་ཆུང་བ་སློབ་གསོ་རྒྱག་དགོས་རེད་བ། སོ་སོས་འདི་བྱས་ན་ཆུང་བ་ལ་ལབ་ས་ཡོད་མ་རེད། ཕ་མས་སྤུ་གུ། དགེ་རྒན་གྱིས་དགེ་ཕྲུག་དཔོན་པོས་གཤམ་འོག་ལས་བྱེད་ག་རེ་ཡིན་ནའི་ད་འདི་སྦྱར་ས་ཡོད་རེད། འོ་འདུག་དཔེ་ངན་གཞན་ལ་ལྟོས་ན་རང་ལ་འཁོར་ཞེས། ཁ་བཀྲ་མི་ཤིས་བརྣག་པ་སེམས་ལ་ཞོག་ཞེས་རེད། ད། ཁ་བཀྲ་མི་ཤིས་བརྣག་པ་སེམས་ལ་ཞོག་ཟེར་དུས་ཙམ་པ་ལ་ཡ་ད་ལས་སླ་པོ་རེད་བ། ག་ལ་འོ་རེད། དོན་དག་ཞེ་དྲག་མེད་པ་ཅིག་ལ་ཡ་ཨ་ནི། ཁ་ནས་གང་བྱུང་མང་བྱུང་ལབ་བྱེད་ཅི་ཞིག་ནམ་རྒྱུན་ང་རང་ཚོ་ལབ་ཀྱི་རེད་བ། ཁ་བཀྲ་སྣ་བཀྲ་ས་ལབ་བྱེད་ཅི། བྱས་ཙང་། ཅིག་གི་ཁ་ནས་གཞན་ལ་ཡ་སྐྱོན་བརྗོད་འདི་འདྲ་ཤུགས་ཆེན་པོ་བྱས་བྱས་བྱས་ནས་ཁ་ཡི་བཀྲ་མ་ས་རེད་བ། གཞན་ལ་ཕར་སྐྱོན་བརྗོད་བརྙས་བཅོས་མང་པོ་ཅིག་ཁ་ནས་ཕར་རྫོགས་ཡ་མེད་པ་ཅིག་ལབ་བསྡད་པ་ཡིན་ན། ཨ་ནི་ཁ་བཀྲ་ས་ཟེར་གྱི་རེད་བ། ཨ་ནི་ཕར་ཕྱོགས་དེ་ལ་ཕོག་ཐུག་བྱུང་བྱས་བྱས་བྱས་སོ་སོ་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཁ་བཀྲ་མི་ཤིས་བརྣག་པ་སེམས་ལ་ཞོག་ཟེར་ན། ཨ་ནི་ཕར་ཕྱོགས་དེ་གིས་ཚུར། གའོ་ན་ག་བརྣག་རེད་ད། གའོ་ན་ག་བརྣག་ཨ་ཡ་ལག་མེད་ད་དེ་མ་དེ་བྲིས་ད། གའོ་ན་ག་བརྣག་འདི་རེད་དོ། གའོ་ན་ག་བརྣག་གའོ་ན་ག་བརྣག་དེ་དང་འདི་ན་ག་ནག་གཉིས་དོན་དག་གཅིག་པ་རེད། འདི་གཉིས་དོན་དག་གཅིག་པ་བཞག་འགྲིག་གི་རེད། ནག་པོའི་དོན་དག་རེད། བརྣག་པ་སེམས་ལ་ཞོག་ཟེར་ན་ཕ་ནས་ཚུར་གཅིག་གིས་སྡུག་ཅག་འདྲ་ཞིག་བྱས་བཞག་ཡོད་པ་ཡིན་ན། ཁྱོད་རང་ལ་གནོད་སྐྱེལ་ཡོད་པ་ཡིན་ན་ག་རེ་བྱས་བཞག་ཡོད་ན་ཕར་ཕྱོགས་ཚུར་སེམས་སྡུག་ཅག་འདྲ་ཞིག་སེམས་པ་ནག་པོ་འཁྱེར་ཞིག་སྡུག་ཅག་འདྲ་བྱས་བཞག་ཡོད་པ་ཡིན་ན། འོ་དེ་ཟེར་གྱི་ཡོད། ཕ་ནས་ཚུར་སྡང་སེམས་བྱས་པ་འདི་གའི་ཚང་མ། ཨ་ནི། དེ་ཁོས་ཚུར་སྡུག་ཅག་བྱས་བཞག་པ་འདི། འདི་ལ་ཡ། ཁ་ནས་པ་ར་པ་ར་པ་ར་ཕར་བཤད་ཁ་བཀྲ་ཞེ་དྲག་མ་ཟ་བ་བྱས། ཕ་ནས་ཚུར་ནག་པོ་བྱས་རྒྱུ་དེ་སེམས་ལ་བཞག་ཞོག་བྱས་པ་རེད། ཁ་བཀྲ་མི་ཤིས་བརྣག་པ་སེམས་ལ་ཞོག་ཁ་ནས་པ་པ་ར་པ་པ་ར་མང་པོ་བཤད་ཆོ་ཡོད་མ་རེད། ཁ་ཡི་དགྲ་ཟ་རོགས་རེད་མ་གཏོགས་ཆོ་ཡོད་མ་རེད། དེ་ལས་ཕ་ནས་ཚུར་སྡུག་ཅག་བྱས་རྒྱུ་དེ་ཁྱེད་རང་གི་སེམས་ལ་བཞག་ཞོག་ཨ་ནི་ནམ་ཞིག་ཁོ་ལ་ལན་རྒྱབ་ཆོག་གི་རེད་བ། ག་ལེ་ག་ལེ་བྱེད་ཅིག་རེད་བ། འོ་འདི་ཡིན་པ་རེད། ཁ་བཀྲ་མི་ཤིས་བརྣག་པ་སེམས་ལ་ཞོག་ད་དེ་འདི་ད་ལྟ་ཁ་སང་སྔོན་མ་སྒང་ལ་ཞུས་ཚར་རེད་བ། ལུགས་ཟུང་གི་བསླབ་བྱ་རེད། ད་ལུགས་ཟུང་གི་བསླབ་བྱ་དེ་ནི་དང་པོ་ད་ལྟ་ང་ཚོ་འདི་ནས་མར་བཤད་དེ་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དེ་རེད་ད། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཀྱི་བསླབ་བྱ་གཉིས་ཡོད་པའི་ནང་ལོགས་ནས་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དེ་རྒྱག་དགོས་རེད། ད་དམ་པའི་ལྷ་ཆོས་ཀྱི་བསླབ་བྱ་དེ་བྱས་པ་ཡིན་ན། ཨ་ནི། ནག་པོ་བྱས་པ་དེ་ཚོ་སེམས་ལ་བཞག་ཆོག་གི་ཡོད་མ་རེད། འཁོན་འཛིན་ཟེར་ཡ་དེ་བྱེད་ཆོག་གི་ཡོད་མ་རེད་བ། ད་ལྟ་དེ་འཇིག་རྟེན་མི་ཆོས་དང་བསྟུན་པའི་འགྲོ་སྟངས་ཅིག་ཡོད་རེད་བ། ལྷག་པར་དུ། རྒྱལ་པོས་རྒྱལ་ཁབ་སྟངས་འཛིན་བྱེད་དགོས་ཀྱི་ཡོད་ནའི་དེ་གའི་ཚང་མ་དང་འབྲེལ་བ་ཡོད་རེད་བ། བྱས་ཙང་འཇིག་རྟེན་མི་ཆོས་ཀྱི་བསླབ་བྱ་དེ་རེད། གཉེན་ལ་མི་འདོད་བྱམས་པ་ཡིད་ལ་འཛིན་ཞེས་མ་འཇོག་འོ་དེ་གཉེན་ལ་མི་འདོད་བྱམས་པ་ཡིད་ལ་འཛིན། གཉེན་ལ་མི་འདོད་ཟེར་དུས་སོ་སོའི་གི་གཉེན་ཉེ་བཤེས་དེ་ཚོ། རེད་བ། ཨ་ཁུ་ཨ་ཞང་ཨ་ནེ་ཨ་ཅག་ཅོ་ཅོ། ག་འདྲས་ཅིག་ཡིན་པ་ཡིན་ནའི་ལ་མདོར་བསྡུས་ན་སོ་སོ་ལ་ཚུར་ཅིག་གི་ཡག་པོ་བྱེད་མཁན། བྱམས་སྐྱོང་བྱེད་མཁན་དེ་སོ་སོའི་གཉེན་རེད་བ། སོ་སོའི་གཉེན་དེ་ལ་ཡ། གཉེན་ལ་མི་འདོད་ཟེར་ན། སོ་སོའི་གཉེན་དེ་གིས་ཁྱེད་རང་ལ་ཡག་པོ་འདི་དང་འདི་ལྟ་བུ་བྱས་པ་ཡིན་ན་ཐད་ཀར་འདི་ལ་ཡ་བསྟོད་ར་བཏང་དགོས་ཡ་གལ་ཡོད་མ་རེད་ཅེས་གཉེན་ལ་མི་འདོད། བྱམས་པ་ཡིད་ལ་འཛིན་ལབ་དུས་ཕར་ཕྱོགས་འདི་གིས་ཡག་པོ་བྱས་བཞག་པ་འདི་སེམས་ལ་བཞག་ཤོག་བྱས་པ་རེད། རེད་མ་གཏོགས་ཁོས་གཅིག་གིས་ཚུར་ཡག་པོ་བྱེད་རིམ་བཞིན་དུ་འདི་ལ་ཡ་བསྟོད་ར་འདྲ་ཞེ་དྲག་བཏང་དགོས་ཡ་ཡོད་མ་རེད། དེ་དགག་བྱ་དགོས་པ་ཡོད་ཀྱི་རེད་ད་ཅེས། གཉེན་ལ་མི་འདོད་གཞན་བསྟོད་ར་བཏང་ཟེར་དེ་ཡག་པོ་ཅིག་རེད་བ། ཡིན་ནའི་ཁོ་ལ་རྟག་པར་བསྟོད་ར་བཏང་བསྡད་པ་ཡིན་ན། ཨ་ནི་ཡང་གཅིག་གིས་ག་ཞུ་རེད། དཔེ་ལེགས་འཁྲབ་མཁན་འདྲ་པོ་ཅིག་གོ་འགྲོ་གི་རེད་བ། བྱས་ཙང་། ཨ་ནི་ཕ་ནས་ཚུར་ཡག་པོ་བྱས་བཞག་པ་དེ་སེམས་ལ་བཞག་ཨ་ནི་རྟག་པར་ཁོ་ལ་བསྟོད་ར་བཏང་དགོས་ཡ་ཡོད་མ་རེད། ད་ཡང་། དེ་སེམས་ལ་བཞག་པའི་ཐོག་ནས་ནམ་ཞིག་ཨ་ནི་ཕར་ཕྱོགས་དེ་ལ་ཡ་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་སོ་སོས་སྐབས་དེ་དུས་ཏག་ཏག་ རོགས་པ་བྱེད་ཡ་རེད། སྔོན་མ་ང་ལ་དེ་དང་དེ་ལྟ་བུ་རོགས་པ་བྱས་བྱུང་། ད་ཕ་ཕྱོགས་དེ་འུ་ཐུག་བསྡད་ཤག་ཨ་ནི་སོ་སོས་ཕར་རོགས་པ་བྱེད་ཡ་རེད། རེད་མ་གཏོགས་ཕ་ནས་ཚུར་རོགས་པ་བྱས། འདི་ལ་ཁ་ནས་པ། ཁ་བཀྲ་ཤིས་རྐྱང་རྐྱང་ཅིག་བཤད་བསྡད། བསྟོད་ར་འདྲ་ཞེ་པོ་བཏང་། ཨ་ནི་ཕ་ཇོ་དངོས་གཞི་ཕ་ཇོ་འདི་ལ་ཡ་འུ་ཐུག་དུས། ཨ་ནི་རོགས་པ་ཁྱོན་ནས་མ་བྱེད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 ་ཀྱི་ཡོད་རེད་བ། སྣང་མེད་བཏང་ཡ་དེ། འོ་འདི་མ་ཡིན་པ་བྱེད། མཁྱེན་སོང་ཨ། གཉེན་ལ་མི་བསྟོད་བྱམས་པ་ཡིད་ལ་འཛིན། འོ་འདི་རེད་ད། འདི་བྱས། ད་འདི་ནས། ཡ། ངན་བློ་ཡོད་ཀྱང་ཕྱི་རུ་བྱམས་མཁས་གཉེན་ཞེས་པ་རེད། འོ་འདི། ངན་བློ་ཡོད་ཀྱང་ཟེར་དེ། ཕ་ཇོ་མི་གཅིག་གིས་སོ་སོ་ལ་ཚུར་གནོད་པ་བསྐྱལ་བ་ཡིན་ན། ར། སོ་སོ་ལ་ཚུར་སྡུག་ཅག་འདྲ་ཞིག་བྱས་བྱས་གནོད་པ་བསྐྱལ་ཡོད་པ་ཡིན་ན། འདི་ལ་ཡ། སོ་སོའི་སེམས་གཏིང་ལ་ཡ། དེ་གཅིག་ཡོད་རེད་བ། ཁོས་ང་ལ་གནོད་པ་བསྐྱལ་བྱུང་བསམ་པས། ཁོས་ང་ལ་སྔོན་མ་གནང་སྟངས་དེ་འདྲས་བྱས་སོང་། རྗེས་མ་གོ་སྐབས་ཅིག་བྱུང་ན་ལྟད་མོ་སྐུ་ལྟད་མོ་ལྟ་ཤོག་བསམ་པས་ད་ག་འདྲ་བསམ་བློའི་ནང་ལོགས་ལ་ཡ་འཁོན་འཛིན་འདྲ་པོ་ཅིག་བཅངས་བྱས་བྱས་ཡོད་རེད་བ། བྱས་ཙང་ངན་པའི་བློ་ཡོད་ཀྱང་ཕ་རོལ་པོ་ལ་ཡང་བསྐྱར་གནོད་ལན་སློག་འདོད་ཀྱི་བློ་ཡོད་པ་ཡིན་ནའི་ལས་ཟེར་གྱི་ཡོད་རེད། ངན་བློ་ཡོད་ཀྱང་། ཕྱི་རུ་བྱམས་མཁས་གཉེན་ཟེར་དུས་ཙམ་པ་ལ་ཡ། ཨ་ནི། ད་མི་དེ་ལ་ཡ་ཁྱེད་རང་གིས་ཕ་ཇོ་དེ་གིས་དང་པོ་ཁྱེད་རང་གནོད་སྐྱེལ་དེ་ནས་ཕ། ཅིག་གིས་ངན་སེམས་འདྲ་ཅིག་བཅངས་བྱས་བྱས་ཁོ་ལ་འཁོན་འཛིན་ཡོད་པ་ཡིན་ན། ཨ་ནི་མི་དེ་ཚོའི་ཕྱི་ཁོ་མི་དེ་དང་དེ། དེ་མ་ཡིན་པ་ཁོའི་གི་ཕ་མ་སྤུན་མཆེད་འབྲེལ་ཡོད་མི་ག་རེ་ཕྱི་ལོགས་འདི་པ་ཐུག་པ་ཡིན་ནའི་ལས། ཨ་ནི། ཕྱི་ལོགས་ལ་ཡ། ཅིག་གིས། ཁོ་ལ་འཁོན་འཛིན་ཡོད་པའི་རྣམ་པ་དེ་སྟོན་རྒྱུ་ཡོད་མ་རེད། ངན་པའི་ངན་སེམས་ཀྱི་རྣམ་པ་དེ་སྟོན་རྒྱུ་ཡོད་མ་རེད། ཕྱི་ལོགས་འདི་པ་ལ་ཡ་སྐད་ཆ་བཤད་པའི་སྐབས་ལ་ཡ། སྐད་ཆ་ཧ་ཧ་ཧུ་ཧུ་བྱས་ཤིག་བཤད་དགོས་རེད། ཕྱི་རུ་འཇམ་མཁས་གཉེན། སྐད་ཆ་འཇམ་པོ་བཤད་ཡ། སྐད་ཆ་མཁས་པ་བཤད་ཡ། འོ་འདུག་བྱས་ཅིག་བྱས་ནས་མདོར་བསྡུས་ན། སེམས་ཀྱི་ནང་ལོགས་ལ་ངན་སེམས་ཀྱི་བློ་ཅིག་ཡོད་རེད་དེ། ཨ་ནི་ཕྱི་ལོགས་དེ་ལ་ཡ་འདྲ་ཆགས་ཆགས་བྱེད་བྱེད་བྱེད་ཕྱི་ལ་འདྲ་ཆགས་པོ་སྐད་ཆ་འཇམ་པོ་སྙན་པོ་བཤད་དགོས་རེད། ངན་བློ་ཡོད་ཀྱང་ཕྱི་རུ་འཇམ་མཁས་གཉེན། འོ་དེ། ནམ་རྒྱུན་ནས་དེ་འདྲས་གནང་དགོས་སྐོར་ད་ད་ཕ་ཆོས་དེ་ལ་འཁོན། རབ་བྱུང་ན་འཁོན་འཛིན་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་བ། དེ་ང་རང་ཚོའི་ཆོས་ནས་བཤད་དུས་འདུག་སེ་རེད། ཁོ། གནོད་ཡ་མ་གཏོགས་ཕན་ཡ་ཡོད་མ་རེད་བ། ཅི་དེ་ད་ངན་སེམས་འདྲ་ཅིག་ཡོད་པ་ཡིན་ནའི་ལས། ཕྱི་ལ་ཡ་ཨ་ནི་སྐད་ཆ་འདྲ་ཆགས་པོ་ཡག་པོ་བཤད་དགོས་རེད། ད་འདི་ཡིན་པར། ངན་བློ་ཡོད་ཀྱང་ཕྱི་རུ་འཇམ་མཁས་གཉེན། ཁ་ས་སྒང་ལ་ཡ་ངག་བཟང་པོ་ཟེར་དེ་འདྲ་ཡོད་བ། འོ་ཕྱི་ལ་ཡ། ངག་བཟང་པོའི་ཐོག་ནས་སྐད་ཆ་སྙན་པོ། དེ་དེང་སང་མི་དེ་འདྲས་བྱེད་མཁན་ཁེངས་བསྡད་དེ་ཚོ། སེམས་ཀྱི་གཏིང་ནས་འཁོན་འཛིན་ཞེ་པོ་བྱས་ནས་ཕྱི་ལོགས་ལ་སྐད་ཆ་སྙན་པོ་ཞེ་པོ་བཤད་བསྡད་མཁན་དེ་འདྲས་ད་དེང་སང་ཁེངས་བསྡད་ཡོད་རེད། འོ་དེ་ཚོ་བྱེད་ཤེས་དགོས་ཀྱི་ཡོད་ས་རེད་ད། འཇིག་རྟེན་པའི་འགྲོ་སྟངས་ཡིན་གྱི་རེད་བ། ད་དེ་གི་ཚང་མ་ང་རང་ཚོ་འཇིག་རྟེན་པའི་འགྲོ་སྟངས། འོ་དེ་གི་དེ་གནང་དགོས་རེད་བྱས་པ་རེད། མཁྱེན་སོང་ཨ། འོ་ཡ། ད་འདི་ནས་མ་ཆོག་འོ་ཚིག་གཅིག་དེ། གདོང་ཐུག་དྲག་པོས། གདོང་ཐུག་དྲག་པོས་དགྲ་བོ་ཐུལ་དཀའ་བས། སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད། འོ་ཡ། དེ་ཡིན་པ་ད། ད། གདོང་ཐུག་དྲག་པོས་དགྲ་བོ་ཐུལ་དཀའ་བས། ཚིག་འདི་ནས་མ། གདོང་ཐུག་དྲག་པོ། རེད་བ། གདོང་ཐུག་དྲག་པོ། དེ་ནས། ཐུལ་དཀའ་བ། གདོང་ཐུག་དྲག་པོས་དགྲ་བོ་ཐུལ་དཀའ་བས་ཟེར་ཏེ། ད། འདི་མ་མཁྱེན་པ་མི་འདུག་བ། གདོང་ཐུག་དྲག་པོ་ཟེར་ན། མི་དང་མི། ཁྱོད་དང་ང་ཞེས་ཞེས་ཞེས་ཕ། གདོང་དང་གདོང་ཐུག་ནས་འཁྲུག་པ་རྒྱག་ཡ་དེ་རེད་བ། ཁྱོད་ཤི་ང་གསོན་བྱས་བྱས་བྱས་ཨ་ནི་ཕ། གདོང་དང་གདོང་ཐུག་བྱས་བྱས་བྱས་ཨ་ནི། འཛིང་རེས་བཏང་ཡ་དེ་གདོང་ཐུག་དྲག་པོ་རེད། ཐུལ་དཀའ་བ་ཟེར་ན། ཕ་ཆོས་དེ་བརླག་འཁྱེར་ཡ་དེ་དཀའ་ལས་ཁག་པོ་ཡོད་རེད། དེའི་དོན་དག་ཡིན་པ་རེད། བྱས་ཙང་། དགྲ་བཏུལ་ཡ་ཡིན་པ་ཡིན་ན། ཨ་ནི། གདོང་ཐུག་རྒྱབ་བྱེད་བྱེད་བྱེད་ནས། ཞེ་པོ་ཅིག་ཡོད་གདོང་ཐུག་འཛིང་གི་ཡིན་གདོང་ཐུག་བྱས་ན། ཨ་ནི། དགྲ་བཏུལ་ཐུབ་མ་རེད་བྱས་པ་རེད། གདོང་ཐུག་དྲག་པོ། གདོང་ཐུག་དྲག་པོ་ཟེར་ན་མཁྱེན་སོང་ཨ། ཡ། ད་ལྟ་དེ་བྱེད་སྒྲ་ཡོད། བྱེད་སྒྲ་རྒྱག་དགོས་ར། མིང་འདི་གདོང་ཐུག་དྲག་པོ། འོ་ཡ། གདོང་ཐུག་དྲག་པོ་ཟེར་ན་མཁྱེན་སོང་ཨ། ཐུལ་དཀའ་བ་ཟེར་ན་དཀའ་ལས་ཁག་པོ། འོ་དེ། ད། དགྲ་ག་འདྲས་བཏུལ་ཡ་དཀའ་ལས་ཁག་པོ་ཡོད་རེད་པས་ཟེར་ན། འཁྲུག་པ་འདྲ་ཞེ་དྲག་བརྒྱབ། དེས་མ་ཟད་འཛིང་རེས་བཏང་བྱས་བྱས་ཨ་ནི་གདོང་དང་གདོང་གཏུག་བྱས་འདུག་བྱས་དེ་གིས་དགྲ་བོ་ཐུལ་དཀའ་བ་རེད། གདོང་ཐུག་དྲག་པོས་དགྲ་བོ་ཐུལ་དཀའ་བས། སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད། སྣ་ཚོགས་ཐབས། སྣ་ཚོགས་པའི་ཐབས། རེད་བ། སྣ་ཚོགས་པའི་ཐབས་དང་ཐབས་སྣ་ཚོགས་གཅིག་པ་རེད་ད། ཐབས་སྣ་ཚོགས། རེད་བ། སྣ་ཚོགས་པའི་ཐབས། ད་ལྟ་དེ། ནམ་རྒྱུན་ང་ཚོ་སྐད་བཤད་དུས་ཐབས་སྣ་ཚོགས་ཟེར་ལབ་ཀྱི་རེད་བ། ད་ལྟ་དེ་སྣ་ཚོགས་ཐབས་ཟེར་ལབ་འདུག་བ། ཁྱད་གཞི་དེ། ད་ལྟ་དེར་བྱས་ན། ཅིག་ཁྱད་གཞི་ཁྱད་ཆོས་འདྲ་པོ་བྱས་པ་ཡིན་ན། ཐབས་དེ། ཐབས་ཤེས་དེ། ཁྱད་གཞི་རེད། ཨ་ནི་སྣ་ཚོགས་དེ་ཁྱད་ཆོས་ཆགས་པ་རེད། བྱས་ཙང་ད། ནམ་རྒྱུན་སྤྱིར་བཏང་ཡི་གེ་བྲིས་སྟངས་བྱས་ན་ང་ཚོ་ཁྱད་གཞི་སྔོན་ལ་བྲིས། ཁྱད་ཆོས་རྗེས་ལ་བྲིས་དགོས་རེད་བ། ཁ་ལག་ཞིམ་པོ་ཟེར་ཡ། རེད་བ། ཁ་ལག་བྲོ་བ་ཆེན་པོ་ཟེར་ཡ། ཁ་ལག་དྲི་མ་ཞིམ་པོ་ཟེར་ཡ། ཁ་ལག་མིག་ལ་མཛེས་པོ་ཟེར་ཡ། དེ་ག་རེ་ཡིན་ནའི་ལས། རེད་བ། ཁ་ལག་དཀར་པོ་ཁ་ལག་ལ་སྦྱར་ན་ཁ་ལག་གི་ཚོན་མདོག་ལ་སྦྱར་ན། རེད་བ། མེ་ཏོག་ཡིན་ན་མེ་ཏོག་དཀར་པོ་དམར་པོ་ཁྱད་གཞི་སྔོན་ལ་ལབ། ཁྱད་ཆོས་རྗེས་ལ་ལབ་ཀྱི་རེད་བ། ཡིན་ནའི་ལས། ཨ་ནི་ག་རེ། ཡང་སྙན་ངག་དང་འདི་འདྲའི་སྐབས་ལ་མང་པོ་ཅིག་ཁྱད་ཆོས་དེ་སྔོན་ལ་ཡང་བྲིས་ཡོང་གི་རེད། སྣ་ཚོགས་པའི་ཐབས། ནམ་རྒྱུན་ལབ་སྟངས་བྱས་ན་ཐབས་སྣ་ཚོགས་རེད་བ། ད་ད་ལྟ་འདི་ནས་ཡང་སྣ་ཚོགས་པའི་ཐབས། ཁྱད་ཆོས་སྔོན་ལ་ཡང་བྲིས་ན་ཡང་སྐབས་དེ་དུས་ཚིག་སྙན་པོ་དང་སྙིང་རྗེ་པོ་ཆགས་འགྲོ་གི་རེད། གཞན། སྐད་ཡིག་མང་པོ་ཅིག་དང་ང་ཚོའི་སྐད་ཡིག་འདྲ་གི་མ་རེད། མི་ཚོའི་སྐད་ཡིག་འདི་ཁྱད་ཆོས་སྔོན་ལ་ལབ་གི་རེད། ང་ཚོའི་སྐད་ཡིག་འདི་ཁྱད་གཞི་སྔོན་ལ་ལབ་གི་རེད་བ། དེ་ཚོ་མཁྱེན་པ་གནང་། སྣ་ཚོགས་ཐབས། སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད། ད་དགྲ་དང་གདོང་ཐུག་བརྒྱབ་པ་ཡིན་ན། ཨ་ནི་དགྲ་བཏུལ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། དེ་ལས་ཐབས་ཤེས་མང་པོ་ཅིག་བཏང་བྱས་བྱས། སྣ་ཚོགས་པའི་ཐབས་ཟེར་ན། ཐབས་ལམ་ག་རེ་བཏང་ན་ཡག་ག་འདུག་ཞི་བའི་སྒོ་ནས། ད་ཐབས་ལམ་མདོར་བསྡུས་ན་ཞི་དྲག་གཉིས་མ་ཞིག་ཡོད་མ་རེད་བ། ཞི་བའི་སྒོ་ནས་བྱས་ན་ཡག་ག་འདུག་དྲག་པོའི་སྒོ་ནས་བྱས་ན་ཡག་ག་འདུག་གས། ཞི་བའི་སྒོ་ནས་བྱས་པ་ཡིན་ནའི་ལས་ཡང་བྱེད་ལུགས་བྱེད་སྟངས་ག་འདྲས་བྱས་ན་ཡག་ག་འདུག་ཁ་སང་སྒང་ལ་ཡ་ཡོད་བ། ཨ་ས། ཨ་ཡ། མངོན་ཤེས་མེད་ཅིང་གྲོས་དང་འདུན་མ་ཀུན། ཨ་ཅེ་ཐོག་ཏུ་བབས་པའི་གནས། དུས་དང་སྐབས་དང་མང་པོ་ཅིག་ལ་སྦྱར་བྱས་བྱས་བརྟག་དཔྱད་བཏང་ཟེར་རྒྱུ་བ། འོ་འདི་ནང་བཞིན་ཐབས་ཤེས་ག་འདྲས་ཅིག་ལ། དུས་ཚོད་ག་འདྲས་ཅིག་ལ། གནས་སྐབས་ག་འདྲས་ཅིག་ལ། དགྲ་གཉེན་ག་འདྲས་ཅིག་ལ། ཨ་ནི་ཐབས་ཤེས་སྣ་ཚོགས་པ་ཅིག་བཏང་པའི་ཐོག་ནས། རེད་བ། སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད། འདུན་མ་ཟེར་དུས་ཙམ་པ་ལ་ཡ་སོ་སོས་སྒྲུབ་དགོས་ཡ་དེ་ག་རེ་ཡིན་པ། བསྒྲུབ་བྱ་གཙོ་བོ་དེ་ག་རེ་ཡིན་པ། དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པ། འོ་འདི་ཟེར་རྒྱུ། ད་ལྟ་དེ་འདུན་མ་ཟེར་དེ། དེ་ལ་གོ་རྒྱུ་བྱས། སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད། ད་རླབས་ཀྱིས་ཆོད་ཟེར་དེ་ག་ལབ་དགོས་རེད། ཐག་གཅོད་འདྲ་པོ་བྱེད། རེད་བ། ཐག་གཅོད་འདྲ་པོ་བྱེད་ཐུབ་ཀྱི་རེད། ཁོ་ཕ་མཐའ་ལ་ཡ། དགྲ་དེ་དང་དགྲ་ལ་ཁ་གཏད་བཅག་ནས། ཐབས་ཤེས་སྣ་ཚོགས་པའི་སྒོ་ནས་དགྲ་དེ་ལ་ཁ་གཏད་བཅག་ཅིག་བྱས་ནས་ནི། ཅིག་གིས་ཐག་གཅོད་འདྲ་པོ་ཅིག་ཡོང་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། བྱ་བ་མཐར་སྐྱེལ་ཡོང་ཐུབ་ཀྱི་རེད། རླབས་ཀྱིས་ཆོད་ཟེར་ཙང་རྒྱ་མཚོའི་རླབས་དེ་གིས། ཅིག་གིས་རྒྱ་མཚོའི་ནང་ལ་གད་སྙིགས་ལ་སོགས་པ་དེ་ཚོ་ཡོད་ན། མཐའ་ལ་ཕར་རླབས་ཀྱིས་ཕར་མཐའ་ལ་བཏོན་བཞག་གི་རེད་བ། དེ་ནང་བཞིན། ཨ་ནི། ང་རང་ཚོའི་དགྲ་དེ་དང་སོ་སོའི་བར་དུ་ལ་ཡང་མི་མཐུན་པའི་རྙོག་གླེང་མང་པོ་ཡོད་པ་དེ་ཚོ་ཨ་ནི་ཐབས་ཤེས་སྣ་ཚོགས་པའི་སྒོ་ནས་ཨ་ནི་མཐའ་ལ་ཕར་བཀར་ཐུབ་ཀྱི་རེད། འདུག་ལབ་ན་འགྲིག་གི་རེད་བ། དེ་མ་གཏོགས་གདོང་ཐུག་བྱས་པ་ཡིན་ན་དགྲ་བཏུལ་ཐུབ་མ་རེད། ཁྱོད་རང་གི་དམིགས་ཡུལ་འགྲུབ་ཐུབ་མ་རེད་བྱས་པ་རེད། འོ་དེ། ད་རབ་བྱུང་ན་དགྲ་བཏུལ་ཡ་དེ་ཡག་ཤོས་ག་རེ་རེད་པས་ཟེར་ན། སྔོན་མ་མི་གཉིས་འཛིང་པ་རེད་ད། གྲོགས་པོ་གཉིས་ཡོད། གྲོགས་པོ་གཉིས་ཟེར་བ་རེད། མི་གཉིས་ཡོད་རེད། ཁོ་གཉིས་གཉིས། ཁོ་གཉིས་གཉིས་དེའི་སྔས་དེ་བ་ལ་འཁྲུག་པ་ཤོར་བྱས་འཛིང་ཡིན་པ་རེད། འཁྲུག་པ་ཤོར་བྱས་འཛིང་བྱས་ད་ཁོ་གཉིས་དགྲ་ཆགས་བསྡད་ཡོད་རེད་བ། ཨ་ནི་རོགས་པ་གཞན་པ་དེ་ཚོ་ཁོ་གཉིས་དགྲ་རེད་བསམ་གྱི་ཡོད་རེད། ད་ཉི་མ་གཅིག་གྲོགས་པོ་གཅིག་དེ་གིས་ཨ་ནི་ཁོས་རིག་པ་བཏང་བྱས་བྱས་ད་ཁོ་དང་ང་གཉིས་རྟག་པར་འཁྲུག་པ་བརྒྱབ་བསྡད་ན་ཆོ་མི་འདུག་ཁོ་ངའི་གྲོགས་པོ་ཡག་པོ་ཅིག་ཆགས་ཐུབ་པ་བྱེད་དགོས་འདུག་ག་འདྲས་བྱེད་དགོས་ན་བསམ་བློ་བཏང་བྱས། བསམ་བློ་བཏང་བསམ་བློ་བཏང་བྱས་ད་ཁོས་ཐབས་ཤེས་ཡག་ཤོས་དེ་ད་ཁོ་དང་གྲོགས་པོ་བསྒྲིགས་ན་གྲོགས་པོ་བསྒྲིགས་ན་ཨ་ནི་ཁོ་བཏུལ་ཐུབ་ས་རེད། གཞན་བཏུལ་ཐུབ་ས་མ་རེད་བསམ་བྱས། ད་ཉི་མ་གཅིག་ཁོས་ལྷག་བསམ་རྣམ་དག་གི་ངང་ནས་ཁ་སང་འཁྲུག་པ་ཤོར་མཁན་མི་དེ་དང་མཉམ་དུ་གྲོགས་པོ་བསྒྲིགས་ཡིན་པ་རེད། ཨ་ནི་ཁོ་གཉིས་སང་ཉིན་དེ་ནས་དགྲ་མེད་པ་ཆགས་པ་རེད་བ། སང་ཉིན་དེ་ཁོའི་གྲོགས་པོ་གཞན་པ་གཅིག་དང་ཕྱིན་རེད། ཁ་སང་ངའི་དགྲ་གཅིག་ཡོད། དགྲ་དེ་བཏུལ་བཞག་པ་ཡིན་ལབ་རེད། རྦད་ཁོ་རང་དགྲ་མེད་པ་བཟོས་བཞག་པ་ཡིན། ཨ་ནི་ཁོ་ཧང་སངས་པ་རེད་གཞན་པ་དེ། ཁ་སང་ཁྱེད་གཉིས་རྦད་ཁོ་རང་དགྲ་ཡིན། ད་ཁྱོད་ཀྱིས་དགྲ་བཏུལ་ཐུབ་པ་དེ་དངོས་གནས་ཞེ་དྲག་སྟོབས་ཆེན་རེད། ད་ཁྱོད་ཞེ་པོ་ཅིག་བྱ་བ་རླབས་ཆེན། དགྲ་ག་འདྲས་བཏུལ་ཡོད་པས་ཟེར་དུས། ངས་གྲོགས་པོ་བཟོས་བཞག་ཡིན་ལབ་པ་རེད། འོ་འདི་ནང་བཞིན། རེད་བ། ཐབས་ཤེས་སྣ་ཚོགས་པའི་སྒོ་ནས་ཕར་ཕྱོགས་ཀྱི་དགྲ་དེ་སོ་སོའི་གཉེན་དུ་འགྱུར་ཐབས་བྱེད་དགོས་རེད། དགྲ་བཏུལ་ཡ་ཡག་ཤོས་དེ་འདི་རེད། ཕར་ཕྱོགས་དེ་གྲོགས་པོ་ཆགས་ཐུབ་པ་བྱེད་དགོས་རེད། དེ་བྱས་ན་ཁྱོད་ལ་རྒྱལ་ཁ་ཐོབ་རེད་བ། འདི་མ་གཏོགས་ཁྱོད་ཤི་ང་གསོན་གྱི་འཛིང་གི་ཡིན་ཟེར་ལབ་པ་ཡིན་ན་ཐག་ཆོད་ཡ་ཁོ་རང་རྩ་བ་ཉིད་ནས་ཡོད་མ་རེད། ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར་གསུངས་པ་རེད། རང་གི་ཞེ་སྡང་དགྲ་བོ་མ་བཏུལ་ན་ཕྱི་རོལ་དགྲ་བོ་བཏུལ་ཞིང་འཕེལ་བར་འགྱུར། དེ་རེད། ད་མདོར་བསྡུས་ན་ཕར་ཕྱོགས་དགྲ་དེ་ཐབས་ཤེས་སྣ་ཚོགས་པའི་སྒོ་ནས་སྐད་ཆ་ཡག་པོ་བཤད། གང་ཅིའི་ཐོག་ནས་ད་ད་ལྟ་ད་དེ་ད་དེ་གྲོགས་པོ་བཟོ་ཡ་སྐད་ཆ་དེ་ད་མ་རེད་དེ། ཡིན་ནའི་ནམ་རྒྱུན་ནས་འདུག་བྱས་ན་ཡག་ཤོས་རེད་བ། གང་ལྟར་གདོང་ཐུག་གདོང་ཐུག་བྱས་ནས་དགྲ་བཏུལ་ཐུབ་ཀྱི་མ་རེད། ཐབས་ཤེས་སྣ་ཚོགས་པའི་སྒོ་ནས་དགྲ་བོ་བཏུལ་ཐབས་བྱེད་དགོས་རེད་གསུངས་པ་རེད། མཁྱེན་སོང་ཨ། འོ་ཡ། སོ་སོའི་སྟོབས་ཤུགས་ཡོད་ཚད་ཐབས་ཤེས་ཅི་རིགས་པའི་ངང་ནས་བཏོན་བྱས་བྱས་ཨ་ནི་དགྲ་ལས་རྒྱལ་ཁ་ཐོབ་པ་བྱེད་དགོས་རེད། ད་སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད། འདུན་མ་ཟེར་ད་དམིགས་ཡུལ་ཡིན་ད། ད་ལྟ་དེ་ང་ཚོ་དེ་འདུན་མ་ཟེར་དེ། འོ་འདི་བྱས། ད་གཏམ་མགོ་འཛུམ་བསུ། མཇུག་མ་དལ་གྱིས་ལོངས། དགོས་དོན་ཕིགས་མ། འཚམ་ཞིང་མཛེས་པར་བརྗོད་ཟེར་ཏེ། གཏམ་མགོ་འཛུམ་བསུ་མཇུག་མ་དལ་གྱིས་ལོངས། དགོས་དོན་ཕིགས་མ་འཚམ་ཞིང་མཛེས་པར་བརྗོད། ད་དེ་ཡི་སྐད་ཆ་ག་འདྲ་འདྲ་པོ་ཅིག་ཡིན་ན། མི་དང་དང་པོ་ཐུག་དུས་ཀྱི་སྐད་ཆ་བཤད་སྟངས་འདྲ་པོ་ཅིག་ཡིན་ན། ཡང་ན། གཅིག་གི་དཔོན་པོ་དེ་འདྲ་དེ་གིས་མར་གཏམ་བཤད་བྱེད་པའི་སྐབས་ལ་ཡིན་ན། རེད་བ། མི་མང་ལ་མར་གཏམ་བཤད་བྱེད་པའི་སྐབས་ལ་ཡིན་ན། ཡང་ན་དགེ་རྒན་གཅིག་གིས་འཛིན་གྲྭའི་ནང་མར་སློབ་ཚན་འགོ་འཛུགས་བྱེད་པའི་སྐབས་ལ་ཡིན་ན་འདྲ། ཡང་ན་སོ་སོ་སྤྱིར་བཏང་ནས་མི་ཕན་ཚུན་དང་པོ་ཐུག་པའི་སྐབས་ལ་ཡིན་ན་འདྲ། གང་ལྟར་ཁོ་མར་སྐད་ཆ་ཞིག་བཤད་པའི་ཐོག་ནས་ཨ་ནི་འབྲེལ་བ་བྱེད་དགོས་རེད་བ། བྱས་ཙང་སྐད་ཆ་འདི་བཤད་པའི་སྐབས་ལ་ཡང་ན་མི་མང་པོ་ཞེ་དྲག་ཚོགས་བྱས་བྱས་ནས་ཚོགས་འདུ་རྒྱལ་ཁབ་ཀྱི་དོན་དག་ལ་ཡང་མང་ཚོགས་ཀྱི་དོན་དག་ལ་ཡང་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ན་འདྲ། འོ་འདི་གང་ལྟར་མི་དང་ཐུག་དུས་དང་པོ་སྐད་ཆ་བཤད་དགོས་རེད་བ། སྐད་ཆ་བཤད་པའི་ཐོག་ནས་ལས་ཀ་འགོ་བཙུགས་དགོས་རེད་བ། བྱས་ཙང་གཏམ་འགོ་བཙུགས་དུས་ཟེར་གྱི་ཡོད་རེད། སྐད་ཆ་མར་དང་པོ་བཤད་དུས་ཙམ་པ་ལ། འཛུམ་བསུ། འཛུམ། གཏམ་མགོ་འཛུམ་བསུ། ད་ག་རེ་རེད། འདི་རེད་བ། གཏམ་མགོ་འཛུམ་བསུ། ད་དེ་བྱེད་སྒྲ་ཅིག་བྱས་ན་ནི་འདུག་ལབ་དགོས་རེད་ད། གཏམ་མགོ་འཛུམ་གྱིས། ར། འཛུམ་གྱིས་བསུ། གཏམ་མགོ་འཛུམ་གྱིས་བསུ་ལབ་དུས་ཙམ་པ་ལ་ཡ། སྐད་ཆ་མར་དང་པོ་བཤད་དུས་ཙམ་པ་ལ་ཡ་དང་པོ་ནས་ཚིག་པ་འདྲ་ཞེ་པོ་ཅིག་ཟ་རྒྱུ་གི་རྣམ་འགྱུར་འདྲ་པོ་སྟོན་བྱས་བྱས་ཕར་ཕྱོགས་དེ་ལ་སྐད་བཤད་དུས་འདི་མ་བྱེད། སྐད་ཆ་མར་དང་པོ་བཤད་པའི་སྐབས་ལ་ཡ་གདོང་པ་འཛུམ་མེ་མེ་བྱས་ནས་སྟོན་ཤོག་མཁྱེན་གྱི་འདུག་བ། གཏམ་བཤད་བྱེད་ཀྱི་ཡིན་ན་རེད། གྲོས་བསྡུར་བྱེད་ཀྱི་ཡོད་པ་ཡིན་ན་འདྲ། དེ་ནང་བཞིན་ཐོག་མར་མི་དང་ལམ་ཁ་ལ་ཐུག་བྱས་བྱས་ཨ་ནི་འཚམས་འདྲི་ཞུས་པའི་སྐབས་ལ་ཡིན་ན་འདྲ། ག་རེ་མ་གོ་ག་རེ་ཡིན་པ་ཡིན་ནའི་ལས་ཨ་ནི་སྐད་ཆ་བཤད་དུས་ཙམ་པ་གདོང་པ་འཛུམ་མེ་མེ་བྱས་ནས་གཏམ་མགོ་འཛུམ་གྱིས་བསུ་བྱས། དེ་བྱས། གཏམ་མགོ་འཛུམ་གྱིས་བསུ། མཇུག་མ་དལ་གྱིས་ལོངས་བྱས་པ་རེད། ད་མཇུག་མ་ཟེར་དེ་ང་ཚོ་ནམ་རྒྱུན་མཇུག་མ་ཟེར་ན་འདི་རེད་བ། མགོ་དང་མཇུག་མ། དུད་འགྲོ་དེ་ཚོ་ལ་གཞུ་གུ་འདུག་བ། གཞུ་གུ་དེ་ལ་མཇུག་མ་མཇུག་མ་ཟེར་གྱི་འདུག་བ། ད་གང་ལྟར་གཞུ་བཏགས་ས་དེ་ཟེར་གྱི་ཡོད་རེད། མཇུག་བཏགས་ས་དེ། ལུས་ཀྱི་ཡ་ནས་མར་མགོ་ནས་མར་ཚུར་མཇུག་བཏགས་ས་དེ་ལ་མཇུག་མ་དེ་ཡོད་རེད་བ། དུད་འགྲོ་དེ་ཚོ་ཡིན་པ་ཡིན་ན་གཞུ་གུ་ཡོད་རྒྱུ་དེ་ཚོ་ཡིན་པ་ཡིན་ན། ད་འདི་ནང་བཞིན། དང་པོ་སྐད་ཆ་ཡ་ནས་མར་འགོ་བཙུགས་དུས་ ཨ་ནི་སྐད་ཆ་གང་ཅིའི་ཐོག་ནས་ཡག་པོ་བཤད། དང་པོ་འཛུམ་མེ་མེ་བྱས་མ་བཤད་ར། ཨ་ནི་མཐའ་མ་དེ་ལ་སྐད་ཆ་དེ་མཇུག་བསྡུ་བའི་སྐབས་ལ་ཡ། དང་པོ་སྐད་ཆ་འཛུམ་མེ་མེ་བྱས་བྱས་གདོང་པ་འཛུམ་མདངས་རྣམ་འགྱུར་ཡག་པོ་དེ་ཁོང་ཁྲོའི་རྣམ་འགྱུར་མེད་པའི་ཐོག་ནས་སྐད་ཆ་ཡག་པོ་བཀའ་མོལ་ཡག་པོ་གནང་བ་རེད་པ། འདིའི་རྗེས་དེ་མ་ད་སྐད་ཆ་མཇུག་བསྡུས་འགྲོ་བའི་སྐབས་ལ་ཡ། མཇུག་མ་དལ་གྱིས་ལོངས་བྱས། སྐད་ཆ་ལྷོད་ལྷོད་བྱས་བྱས། བྲེལ་བ་མེད་པའི་ཐོག་ནས། ད་མི་འགའ་ཤས་བྱེད་ཀྱི་རེད་པ། ཨ་ནི་དང་པོ་སྐད་ཆ་ཡིན་ན་མ་ཅིག་བཤད་པ་བྱས་གང་ཚ་བྱས་ནས་མ་འཇོག་འོ་དེ་བ་ཨ་ནི་ཚ་ཁ་ཚིག་ཁ་ཞེ་པོ་འདྲ་ཞིག་བྱས་བྱས་ནས་ཨ་ནི་སྐད་ཆ་བཤད་ཡ་དེ་གའི་ཚང་མ་བརྗེད་ཕྱིན། སྡིངས་ཆའི་སྒང་ལ་ཡར་སླེབས། ཨ་ནི་སྐད་ཆ་བཤད་དུས་ཙམ་པ་ཚ་ཁ་ཚིག་ཁ་བྱས་ད་གིན་ལབ་ཡ་དེ་གའི་ཚང་མ་བརྗེད་ཕྱིན། འོ་དེ་འདྲ་བྱས་བྱས་མང་པོ་བྱེད་ཀྱི་ཡོད་རེད་པ། བྱས་ཙང་གཏམ་གྱི་མཇུག་དེ་ནས་མར་སླེབས་འགྲོ་དུས་ཙམ་པ་ཨ་ནི། ལྷོད་ལྷོད་བྱས་བྱས་བྱས་མར་བཤད་དགོས་རེད། དལ་གྱིས་ལོངས་འོ་འདི་ཡིན་པ་རེད། དལ་གྱིས་ལོངས་ཟེར་ན་མཁྱེན་སོང་ཨ། འདི་མ་བྱེད། སྐད་ཆ་ཚ་ཁ་ཚིག་ཁ་འདྲ་པོ་བྱས་ཨ་ནི་མཇུག་བསྡུ་ལོང་མེད་པ་མར་ལོག་འགྲོ་ཡ་ད་དེ་འདྲ་མ་བྱེད། མར་མཇུག་བསྡུ་བའི་སྐབས་ལ་ཡ་ལྷོད་ལྷོད་བྱས་བྱས་བྱས་མར་གཏམ་བཤད་འདྲ་པོ་བྱས་ན་ཨ་ནི་དེ་ནས་མར་ཐུགས་རྗེ་ཆེ་ཟེར་ཡ་འདྲ་པོ་དང་དེ་འདྲའི་མར་ཚང་མ་མེད་པ་ཆ་ཚང་མར་བྱས་བྱས་ལབ་བྱས་ཐུགས་རྗེ་ལེགས་འབུལ་དང་ཆ་ཚང་ལབ་ལ་ལྷོད་ལྷོད་བྱས་ལབ་ཡ་དེ་ག་འདྲ། གཏམ་མགོ་འཛུམ་སུ་མཇུག་མ་དལ་གྱིས་ལོངས། དགོས་དོན་ཕིགས་མ་མཚམས་ཤིག་མཛེས་པར་སྨྲ་བྱས་པ་རེད། ད་མདོ་དོན་ཡང་སྙིང་ག་རེ་རེད་ཟེར་ན་སྐད་ཆ་བཤད་སྟངས་ཀྱི་སྦྱོར་དངོས་རྗེས་གསུམ་དེ་བསླབ་གནང་གི་འདུག་བ། ར། སྦྱོར་བ། གཏམ་འགོ་བཙུགས་དུས་སྦྱོར་བ་དེ་རེད། དེ་གདོང་པ་འཛུམ་མེ་མེ་བྱས། ད་དངོས་གཞི་སྐད་ཆ་དེ་ག་འདྲས་བཤད་དགོས་རེད་པས་ལབ་དུས། ར། དངོས་གཞི་སྐད་ཆ་དེ་ག་འདྲས་བཤད་དགོས་རེད་པས་ལབ་དུས། ཨ་ནི། དགོས་དོན་ཕིགས་མ། ད་དངོས་གཞི་སྐད་ཆ་དེ་བཤད་པའི་སྐབས་ལ་ཡང་སྐད་ཆ་དེའི་བར་དུ་དེ་ལ་ཆ་ཚང་ཉག་གི་ཉོག་གི་མང་པོ་ཞེ་པོ་བཤད་བསྡད་བྱས་ཕྱིན། མི་འགའ་ཤས་གཏམ་བཤད་ཅིག་བྱེད་བཅུག་ན་ཨ་ནི། སྐད་ཆ་དོན་དག་རྡོག་རྡོག་ཅིག་ལབ་ཡས་མེད་པ་མང་པོ་ཞེ་པོ་ཅིག་ཕྱོགས་མང་པོ་ཞེ་པོ་ཅིག་ནས་འཁྱེར་ཡོང་བྱས་ཨ་ནི་ཉག་གི་ཉོག་གི་མང་པོ་ཞེ་པོ་ཅིག་ལབ། ཨ་ནི་མ་འཇོག་འོ་ཉན་མཁན་འདི་གི་དེ་སུན་བྱས་བྱས་བྱས་འོ་འདུག་བསྡད་ཀྱི་འདུག་བ། འདི་མ་ཡིན་པ་བྱས། རེད་བ། དངོས་གཞི་དེ་ལ་ག་རེ་ལབ་ཡ་ཡིན་པ། རེད་བ། དོན་དག་རྡོག་རྡོག་དེ། འདི་ཕར་གསལ་པོ་བྱས་ནས་ལབ་དགོས་རེད། དགོས་དོན་ཕིགས་མ། བྱེད་སྟངས་ཕིགས་ཟེར་དུས་ཙམ་པ་ལ། འདི། ཨི་ཁུང་འདྲ་པོ་ཅིག་མ་སོང་ན་ཕུག་པའི་སྐད་ཆ་རེད་བ། ཕིགས་ཟེར། དོན་དག་རྡོག་རྡོག་དེ་ག་རེ་ལབ་ཀྱི་ཡིན་པ་འདི་ཕར་ཏག་ཏག་ར་འཕྲོད་པ། གསལ་པོ་ཅིག་ཕར་ལབ་ཞུ་བྱས་པ་རེད། དགོས་དོན་ཕིགས་མ། འོ་འདི་ཡིན་པ་རེད། དགོས་པའི་དོན་དགོས་པ་ངོ་མ་བཤད་ཡ་དེ་ག་རེ་ཡིན་འོ་འདི་ཕར་གསལ་པོ་ཅིག་ལབ་དགོས་རེད། དགོས་དོན་ཕིགས་མ། ད་འདི་ནས་འཚམ་ཞིང་མཛེས་པ་སྨྲ་རེད་བ། ད་འདི་འཚམ་ཟེར་དེ། སྐད་ཆ་དེ་ག་འདྲས་ཞིག་ལབ་དགོས་རེད་ཟེར་ན། མང་ཉུང་ཡིན་ན་འདྲ། ར། སྐད་ཆ་མང་པོ་ཞེ་པོ་ཅིག་ལབ་པ་ཡིན་ན། ཨ་ནི་མི་རྣ་བར་འགྲོ་གི་མ་རེད། རེད་བ། མང་ཉུང་རན་པོ། རན་ཚོད་སྙོམས་པོ་ཅིག་ད་འཚམ་པོ་དེ་ཆ་ཚང་ལ་སྦྱར་ཡ་ཡོད་ཀྱི་རེད། དེ་ནང་བཞིན་སྐད་ཆ་དེ་བཤད་པའི་སྐབས་ལ་ཡ། ག་ཞུ་རེད། སྐད་མཐོ་ལོས་ཡིན་པ་རེད། དཔེར་ན་རྒྱ་གར་དང་བལ་པོ་བ་དེ་ཚོས་གཏམ་བཤད་བྱེད་དུས་ཙམ་པ་ལ་སྐད་ཆ་སྐད་ཆེ་རུ་བཏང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 ་གང་འདྲ་བྱས་ནས་སྐད་མཐོ་པོ་ཞེ་པོ་ནས་བརྒྱབ་བསྡད་ཀྱི་འདུག་བ། གཏམ་བཤད་བྱེད་དུས་དེ་ཚོ་ཡང་ང་རང་ཚོའི་རིག་གཞུང་དང་འབྲེལ་ན་སྐད་ཆ་དེ་ཚོ་ཏག་ཏག་ཡོད་མ་རེད། སྐད་རན་འཚམ་ཡིན་ནའི་ལས་སྙིང་རྗེ་པོ། དུས་ཚོད་མང་ཉུང་ཅིག་ཡིན་ནའི་འཚམ་པོ། འོ་དེ་ཚོ་ཟེར་རྒྱུ། འཚམ་ཞིང་། མཛེས་པར་སྨྲ་ཟེར་དེ། ད་ག་ཟེར་རེད། སྐད་ཆ་མཛེས་པ་ཟེར་དུས་སྐད་ཆ་སྙན་པོ་ཟེར་གྱི་ཡོད་རེད། ཕར་ཕྱོགས་འདི་ནས་མར་གཏམ་བཤད་ཅིག་བྱེད་པའི་སྐབས་ལ་ཡིན་ན་འདྲ། མི་དང་མི་ཕན་ཚུན་ཐུག་པའི་སྐད་ཆ་སྐབས་ལ་ཡིན་ན་འདྲ། ཞེ་ས་སྙན་ངག་གི་ཐོག་ནས། རེད་བ། ག་པར་འགྲོ་གི་ཡིན་པ་མ་ཡིན་པ་བྱས། ག་པར་ཕེབས་ཀྱི་ཡིན་པ་བྱས། མཛེས་པོ་ཆགས་སོང་ཨ། ཇ་འཐུང་ཟེར་ན་དེའི་ཚབ་ལ་ཡང་གསོལ་ཇ་མཆོད་དང་ཟེར་ན་སྐད་ཆ་དེ་སྙན་པོ་ཆགས་སོང་ཨ། འོ་འདི་འདྲ་འདི་འདྲ་གི་སྐད་ཆ། ད་མདོར་བསྡུས་ན། སྐད་ཆ་མར་བཤད་པའི་སྐབས་ལ་ཡ། གཏམ་འགོ་བཙུགས་དུས་གདོང་པ་འཛུམ་མེ་མེ་གི་བྱས་ནས་འགོ་བཙུགས་དགོས་རེད། དངོས་གཞི་སྐད་ཆ་བཤད་པའི་སྐབས་ལ་ཡ། དོན་དག་རྡོག་རྡོག་ག་རེ་ཡིན་པ་དེ་གསལ་པོ་བཤད་དགོས་རེད། མང་ཉུང་རན་པོ་འཚམ་པོ་ཅིག་བཤད་དགོས་རེད། ཨ་ནི་སྐད་ཆ་དེ་ཞེ་ས་དང་སྙན་ངག་འདི་འདྲས་ཀྱི་ཐོག་ནས་ ཚིག་སྙིང་རྗེ་པོ་མཛེས་པོ་ཅིག་ལབ་དགོས་རེད། མཇུག་བསྡུ་དུས་ཙམ་པ་ལ་ནི། ལྷོད་ལྷོད་བྱས་བྱས་བྱས་ནས། ཚ་གི་ཚི་གི་མེད་བསྡད་པ། རེད་བ། མཇུག་བསྡུ་ལོང་ཡང་མེད་བསྡད་པ་དེ་འདྲའི་འགྲོ་ཡ་ཅིག་ཡོད་རེད། དེ་མ་ཡིན་པ་བྱས་ཚ་ག་ཚ་ག་མེད་པའི་ཐོག་ནས། དལ་དལ་ལྷོད་ལྷོད་ཀྱི་ངང་ནས་ཨ་ནི་མཇུག་བསྡུ་ཐུབ་པ་དགོས་རེད་ཟེར་གྱི་ཡོད་རེད། གོ་རེད་ས། གཏམ་མགོ་འཛུམ་བསུས་མཇུག་མ་དལ་གྱིས་ལོངས། དགོས་དོན་ཕིགས་མ་འཚམ་ཞིང་མཛེས་པར་བརྗོད་བྱས། འོ་ཡ། ད་ང་ཚོ་མ་འཇོག་བ་གཅིག་ཀློག་ད། ད་འདིའི་ནང་ལ་སློབ་ཕྲུག་ཚོས་མགོ་མ་ཚོས་པ་དེ་འདྲ་གང་ཡང་མི་འདུག་བ། གདོང་ཐུག་དྲག་པོ་ཟེར་དུས་ཙམ་པ་དགྲ་དང་དགྲ་གདོང་ཐུག་ནས་འཛིང་ཡ་དེ་བྱས། རྒྱ་གར་སྐད་ནས་ལབ་ན་face to face fighting, face to face། འོ་འདི་མ་ཡིན་པ་བྱས། ར། ད་མ། སྣ་ཚོགས་ཐབས་ཀྱི་འདུན་མ་རླབས་ཀྱིས་ཆོད་ཟེར་དུས་ཙམ་པ་ལ་ཡང་ཐབས་ཤེས་སྣ་ཚོགས་པའི་སྒོ་ནས་ཨ་ནི་སོ་སོའི་དམིགས་ཡུལ་འགྲུབ་ཐབས་བྱེད་དགོས་རེད། དགྲ་བོ་ལས་རྒྱལ་ཁ་ལོན་ཐབས་བྱེད་དགོས་རེད་བྱས། ད་ལྟ་སྐབས་དེའི་དམིགས་ཡུལ་དེ་དགྲ་བཏུལ་ཡ་དེ་རེད་བ། འོ་དེ། ད་དེ་ནས་མ་འཇོག་འོ་རྐང་པ་གཉིས་དེ་ནི། སྐད་ཆ་བཤད་སྟངས་སྐོར་དེ་རེད། གཏམ་བཤད་བྱེད་སྟངས་སྐོར་དེ་རེད། ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་ཡ། གཏམ་མགོ་ག་འདྲས་འཛུགས་དགོས་ཀྱི་ཡོད་མེད། དངོས་གཞི་ག་འདྲས་བཤད་དགོས་ཀྱི་ཡོད་མེད། མང་ཉུང་། རེད་བ། དོན་དག་རྡོག་རྡོག་ག་རེ་ག་རེ་ལབ་དགོས་ཀྱི་ཡོད་མེད། དོན་དག་རྡོག་རྡོག་གོ་བཤད་ཅི་ཡང་མེད་པ་བྱས་བེད་ཁོ་ར་ཕ། སྐད་ཆ་ག་བ་ག་ས་འཁྱམ་འགྲོ་ནི་ལབ་ཡ་ཞིག་འདུག་བ། དེ་མ་ཡིན་པ་བྱས། མཇུག་བསྡུ་དུས་ཙམ་པ་ལ་ཡ་ལྷོད་ལྷོད་བྱས་ལབ་དགོས་རེད། དགོས་དོན་ཕིགས་མ། འཚམ་ཞིང་མཛེས་པར་བརྗོད། དགོས་དོན་ཏག་ཏག་ཁོ་རང་ཕར་ལབ་ཐུབ་པ་དགོས་རེད། དེ་ཞེ་དྲག་གལ་ཆེན་པོ་ཆགས་པ། དཔེར་ན། དཔོན་པོ་གཅིག་གི་འགྲམ་ལ་ཡར་བཅར་དགོས་ཀྱི་ཡོད་པ་ཡིན་ན། དཔོན་པོ་དེ་གི་འགྲམ་ལ་ཡར་བཅར་དགོས་ཀྱི་ཡོད་ན་ཁོའི་ནང་ལ་ཁོ་དང་འབྲེལ་བ་བྱེད་ཡ་ལ་ཡ་སྐར་མ་5་མ་ཞིག་མེད་པ་ཡིན་ན། འདིའི་ནང་ལོགས་ལ་ཡ། གཏམ་མགོ་འཛུམ་གྱིས་བསུས་པ་དེ་ནི་དགོས་ཡ་ཡིན་པ་རེད་བ། དཔོན་པོ་ཁོའི་འགྲམ་ལ་ཡ་བེད་ཁོ་ར་རླུང་ཁ་འཚུབ་འཚུབ་ཕྱིན་བཞག་ན་ཡོང་མ་རེད་བ། སོ་སོའི་དོན་དག་ཆེད་དུ་འགྲོ་དགོས་རེད། ཨ་ནི་དེ་སྐར་མ་5་མ་ཞིག་མེད་དུས་དོན་དག་རྡོག་རྡོག་དེ་ཁོའི་འགྲམ་ལ་ལབ་མ་ཐུབ་པ་ཡིན་ན། ཨ་ནི་འཕྲོས་བཤད་འཕྲོས་དོན་གཅིག་ནས་གཅིག་འཕྲོས་གཅིག་ནས་འཕྲོས་འཕྲོས་དོན་མང་པོ་ཞིག་ལབ་བསྡད་པ་ཡིན་ན་ཕར་ཕྱོགས་དེ་མགོ་ཚོས་ཀྱི་མ་རེད། དོན་དག་རྡོག་རྡོག་དེ་ལབ་ཐུབ་པ་དགོས་རེད། ཨ་ནི་ལབ་དུས་ཙམ་པ་ལས། ཕར་ཕྱོགས་དེ་ལ་ཡང་གདོང་པ་འཛུམ་མོལ་དང་སྐད་ཆ་སྙན་པོ་དང་མང་ཉུང་རན་མཚམས་དང་གང་ཅིའི་ཐོག་ནས་ཡག་པོ་ཞིག་བཤད་པ་ཡིན་ན་ཨ་ནི་ཕར་ཕྱོགས་དེ་སྣང་བ་འགྲོ་བྱེད་བྱེད་ཨ་ནི་ཁྱེད་རང་གི་དོན་དག་དེ་འགྲུབ་ཐུབ་ཀྱི་རེད་བ། འོ་དེ་གི་དེ་གལ་ཆེན་པོ་རེད་འདུག་བ། ད་ལྟ་དེ། དེ་བྱས། ད་སེར་སྣ་ཙམ་གྱིས་ཟས་ནོར་གསོག་དཀའ་བས། བརྒྱ་བཤིག་སྟོང་འགུག་སྤྱི་འཇམ་བློ་རྒྱ་སྐྱེད་བྱས། བརྒྱ་བཤིག་སྟོང་འགུག་སྤྱི་འཇམ་བློ་རྒྱ་སྐྱེད། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན། རང་ལ་ཆེ་འདོད་སྤངས་ན་ནམ་བུ་བྲིན། འོ་དེ་ཡིན་པ། བྲིན་རེད་ད། བྲིན་བ་ར་བཏགས་བྲ་གི་གུ་བྲི་ན་བྲིན། འདི་བ་ར་བཏགས་བྲ་དེ་ལ་ཀློག་སྟངས་དཔེ་མང་པོ་ད་བོད་པའི་ནང་ལ་བ་ར་བཏགས་བ་ཟེར་ཀློག་ཡ། བ་ར་བཏགས་བྲ་ཟེར་ཀློག་ཡ། གཞན་པ་ཀློག་སྟངས་ག་འདྲ་ཡིན་ན། ད་ལྟ་ང་ཚོ་པ་ར་བཏགས་དེ་ལ་པ་ར་བཏགས་པ་ཟེར་ཀློག་མཁན། པ་ར་བཏགས་པྲ་ཟེར་ཀློག་མཁན་སྣ་ཚོགས་འདུག་ཨ། འགའ་ཤས་ཀྱིས་བྲིན་ལ་བིན་ཟེར་ལབ་ཀྱི་རེད། འབྲི་ལ་བི་ཟེར་ལབ་ཡ། འོ་ཡ། པ་ར་བཏགས་པྲ་དང་སྤྲེའུ་ཟེར་ལབ་ཡ། པ་དང་པིའུ་ཟེར་ལབ་ཡ། ལབ་སྟངས་སྣ་ཚོགས་འདུག་བ། ད་འདི་དག་པ་རེད་འདི་མ་དག་པ་རེད་ཟེར་ལབ་ཡ་གང་ཡང་ཡོད་མ་རེད། རེད་བ། ཡི་གེ་ཁོ་རའི་ངོ་མ་བྱས་ན་ད་བ་དང་ར་གཉིས་ཀ་ཀློག་ན་བ་ར་རེད། པྲ། འདི་རུ་བྱ་གི་རེད་བ། བྲིན། བྲིན་པོ། ད། སེར་སྣ་ཙམ་གྱིས་ཟས་ནོར་གསོག་དཀའ་བ་ཟེར་དེ་རེད་ད། འོ་ཡ། སེར་སྣ་བྱས་པ་ཡིན་ན་སོ་སོ་རྒྱུ་ནོར་ཤུགས་ཆེན་པོ་འདོད་ཀྱི་ཡོད་པ་ཡིན་ན་དེ་ལ་སེར་སྣ་བྱས་ན་ཆོ་ཡོད་མ་རེད་ཟེར་གྱི་ཡོད་རེད། སོ་སོ་རྒྱུ་ཕྱུག་པོ་ཆགས་འདོད་ཡོད་པ་ཡིན་ན། ཟས་ནོར་འཛོམས་པོ་ཆགས་འདོད་ཡོད་པ་ཡིན་ན་ཨ་ནི་སེར་སྣ་བྱས་སེར་སྣ་བྱས་བསྡམས་བཞག་བྱས་བྱས་ནས། སེར་སྣ་ཟེར་ན་ཧ་གོ་གི་རེད་པ། སེར་སྣ་ཟེར་ན་ཨ་ནི། རྒྱུ་ནོར་ལ་སོགས་པ་གཞན་ཕ་རོལ་པོ་ལ་གཏོང་བ་ལ་ཡ། གཏོང་བའི་སྐབས་དེ་ལ་ཡ། ཨ་ནི་ནང་ལོགས་ནས་དེ་ལ་ཡ་བཏང་མ་བཅུག་པ་ར། དེ་སྤྲད་འདོད་མེད་པའི་བློ་གཅིག་བསམ་བློའི་ནང་ལོགས་ནས་མར་སླེབས་ཡོང་གི་རེད། སྦྱིན་པ་དེ་བཀག་སྡོམ་བྱེད་ཡ་གི་བློ་ཅིག་དེ་ནས་མར་སླེབས། བསམ་བློའི་ནང་ནས་སེམས་བྱུང་འདི་འདྲ་ཞིག་སླེབས་ཡ་ཡོད་རེད། འདི་ལ་ཡ་སེར་སྣ་ཟེར་གི་རེད། བྱས་ཙང་སེར་སྣ་བྱས་པ་ཡིན་ན་ཨ་ནི་སོ་སོའི་རྒྱུ་ནོར་གསོག་ཡ་དེ་དཀའ་ལས་ཁག་པོ་རེད། སེར་སྣ། འོ་ཡ། སེར་སྣ་ཙམ་གྱིས་ཟས་ནོར་གསོག་དཀའ་བས། ག་རེ་ཟེར་ན་ང་ཚོ་མང་པོ་ཅིག་བསགས་བཞག་དགོས། བསགས་བསགས་བྱས་བྱས་སོ་སོས་མ་ཟས་མི་ལ་མ་སྤྲད་བྱས་བསགས་བསགས་བསགས་བྱས་ད་ནི་ཞེ་པོ་ཕྱུག་པོ་ཆགས་ཡོང་བསམ་གྱི་ཡོད་རེད་བ། བྱས་ཙང་སེར་སྣ་བྱས་ནས་ཟས་ནོར་གསོག་ཐུབ་ཡ་ཡོད་མ་རེད། འདི་ལས་ག་རེ་བྱེད་དགོས་རེད་པས་ཟེར་ན་བརྒྱ་ཞིག་གཏོང་དགོས། 100 ཐམ་པ་ཕར་སྤྲད་ནས་ 1000 ཐམ་པ་ཚུར་ལེན་ཡ་ཐབས་ཤེས་བཏང་དགོས་རེད་གསུངས་ཡོད། དཔེར་ན་སློབ་གྲྭའི་ནང་ལ་ཡིན་ན་ང་ཚོའི་སྤུ་གུ་དེ་ཚོ་ག་རེ་བྱེད་དགོས་རེད། སོ་སོ་ལ་རྔན་པ་ཅིག་ཡོད་ན། མི་ཚང་མ་ལ་ཕར་བགོ་བཤའ་བརྒྱབ་བཞག་ན། ཨ་ནི་མི་ཚོ་གི་རྔན་པ་དེ་ཚུར་རག་ཡོང་གི་འདུག་བ། སོ་སོའི་རྔན་པ་དེ་སེར་སྣ་བྱས་བྱས་བྱས་མི་ལ་ཕར་ཁྱོན་ནས་མ་སྤྲད་པ་ཡིན་ན། ཨ་ནི་མི་ཚུར་སྤྲད་མཁན་རག་གི་མི་འདུག་བ། འདི་དཔེ་མཚོན་ཆུང་ཆུང་འདྲ་པོ་ཅིག་རེད། ད་ག་ནས་མདོར་བསྡུས་ན། སེར་སྣ་བྱས་ན་ཟས་ནོར་གསོག་ཐུབ་མ་རེད། དེ་ལས་ 100 ཐམ་པ་ཕར་སྤྲད་ནས་ 1000 ཐམ་པ་ཚུར་ལེན་ཡག་གི་ཐབས་ཤེས་བཏང་དགོས་རེད། འོ་དེ་ཡིན་པ་རེད། ད་ད་ལྟ་ང་ཚོ་ཚོང་བཙོང་ཡ་ལ་སོགས་པ་དེ་ཚོ་ཚང་མ་དང་པོ་ཕར་སྒོར་མོ་སྟོང་ཕྲག་གཅིག་ཕར་བཏང་། ཁོས་དེ་ལྡབ་སྒོར་མོ་སྟོང་ཕྲག་གསུམ་བཞི་ཚུར་ལེན་ཡག་གི་ཐབས་ཤེས་བཏང་དགོས་རེད་བ། འོ་འདི་ནང་བཞིན། བརྒྱ་བཞི་སྟོང་དགུ་ཟེར་འོ་འདི་རེད། ད་སྤྱི་བྱམས་བློ་རྒྱ་སྐྱེད་ཟེར་ཏེ། སྤྱི་ལ་བྱམས་པ་ཟེར་དགོས་རེད། མི་དམངས་སྤྱི་ལ་བྱམས་པ། རེད་བ། འབངས་མི་སེར་སྤྱི་ལ་བྱམས་པ། ཡང་དེ་ཚོང་རྒྱབ་བྱས་བྱས་བྱས་ནས་ 100 ཐམ་པ་ཕར་སྤྲད། 1000 ཐམ་པ་ཚུར་དགོས། 1000 ཐམ་པ་ཚུར་ལེན་རྒྱུ་དེ་ཚང་མ་དཔོན་པོའི་ཨམ་བག་ནང་ལ་ཡར་འགྲོ་ཡ་མ་ཡིན་པ་བྱས། དེ་ལ་ཡར་ཁ་ཤུགས་རེད། ཨོ། དེ་གང་བྱུང་བ་དེ་གའི་ཚང་མ་མི་དམངས་སྤྱི་ལ་མར་བྱམས་པ། སྤྱི་ལ་མར་སླེབས་ཐུབ་ཡ་དེ། མི་སྤྱི་ལ་བྱམས་སྐྱོང་གི་སྒོ་ནས་མར་ཅིག་གི་ཕན་ཐོགས་བྱེད་ཐུབ་ཡ་དེ། སྤྱི་བྱམས། བློ་རྒྱ་སྐྱེད། བློ་རྒྱ་སྐྱེད་ཟེར་ན། བློ་རྒྱ་སྐྱེད་པ། བློ་རྒྱ་སྐྱེད་པ་ཟེར་ན། རྒྱ་སྐད་དུ་མ་སོང་ན། extension། extension བྱས་པ། སོ་སོ་གཅིག་པུ་ཅིག་བསམ་བསྡད་པ་ཡིན་ན། ཨ་ནི་བློ་རྒྱ་ཆུང་དྲགས་པ་རེད། ཚིག་འདི་རེད་ད། འདི། ཚིག་འདུག་སྟུ་བ། འདི། ཨོ་འདི། སྐྱེད་པ། བློ་རྒྱ་སྐྱེད། རྒྱ་སྐྱེད་བྱས་པ། སོ་སོ་གཅིག་པུ་ཅིག་བསམ་བསྡད་པ་མ་ཡིན་པ་བྱས་བློ་སྟོབས་ཤུགས་ཆེན་པོ་ཕར་བཏང་ནས། མང་ཚོགས་ཀྱི་དོན་དག་ལ་ཕར་བསམ་བློ་བཏང་བ། དགེ་རྒན་ཅིག་ཡིན་ན་སློབ་ཕྲུག་མང་ཚོགས་ཀྱི་དོན་དག་བསམ་བློ་བཏང་བ། དེ་ནང་བཞིན་ཚོགས་པ་ཅིག་ཡིན་ན་ཅིག་གིས་དེའི་འོག་གི་གཤམ་འོག་ལས་བྱེད་ཚང་མའི་དོན་དག་བསམ་བློ་བཏང་བ། རྒྱལ་ཁབ་ཅིག་ཡིན་ན་མི་སེར་ཚང་མའི་དོན་དག་བསམ་བློ་བཏང་བ་དེ་ལ་བློ་རྒྱ་སྐྱེད་ཟེར་བ་རེད། བྱས་ཙང་སྤྱི་བྱམས་བློ་རྒྱ་སྐྱེད། བརྒྱ་བཞི་སྟོང་དགུ་སྤྱི་བྱམས་བློ་རྒྱ་སྐྱེད། སེར་སྣ་བྱས་ནས་ཟས་ནོར་གསོག་ཐུབ་མ་རེད། སོང་ཙང་ཕར་ 100 ཐམ་པ་སྤྲད་ནས་ཚུར་ 1000 ཐམ་པ་ལེན་ཡག་གི་བསགས་ཐུབ་ཡག་གི་ཐབས་ཤེས་བཏང་དགོས་རེད་བྱས། དེ་ཡང་ནི། གཅིག་གི་རྒྱལ་པོ་གཅིག་ཡིན་པའི་ཆ་ནས་མི་དམངས་སྤྱི་ལ་བྱམས་པ། འབངས་མི་སེར་སྤྱི་ལ་བྱམས་པ། ཨ་ནི་འདི་འདྲའི་གི་མི་སེར་ཚང་མའི་དོན་དག་འདི་ངས་སྒྲུབ་ཐུབ་སྙམ་པའི་བློ་རྒྱ་སྐྱེད། ད་ལྟ་ངས་སྐྱེད་ཟེར་དེ་འགྲེལ་བཤད་ཞུས་ཚར་བ་ཡིན། ད་བོད་ས་ག་ད་ག་སྐྱེད་ད་སྐྱེད། རྒྱ་གར་སྐད་དུ་བྱས་ན་ད་ལྟ་འདི་ extension, extend། འོ་འདིའི་དོན་དག་དེ་རེད། ཡ། ད། བུ་ལ་ཉེས་སྐྱོན་བཤད་ན་རྗེས་སུ་ཕན། རང་ལ་ཆེ་བསྟོད་སྤངས་ན་ནམ་ཕུགས་དྲིན། ག་རེ་བསྡད་བཞག་གིན་ད།